བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཨ་ནི་བསྟན་པ་ཆོས་འཕེལ་ཟེར་གྱི་ཡོད། ང་ཨ་ནི་དགའ་ལྡན་ལྕང་རྩེ་གྲྭ་ཚང་ནས་ཡིན། མིག་གི་མཐོང་སྟངས་སྐོར་ལ་ཨ་ནི་མ་ད་ཅིག་བྱེད་དགོས་ནོ་ཅིག་དེ་ཅིག་ཡིན། ནི་དེ་ཁོ་དེའི་མིང་ལ་ག་རེ་ཟེར་དགོས་ཟེར་ན་ཆ་ཤེར་ཁེ་ཏི་ཟེར་དགོས་རེད། ཨ་ནི་ད་དེ་ཅིག་ཨ་ནི་མིག་གི་མཐོང་སྟངས་འགྲོ་དེ་གཙོ་བོ་དེ་མིག་གི་མཐོང་སྟངས་སྐོར་འགྲོ་དེ་འདྲ་རེད། ཨ་ནི་འདི་གི་ཨ་ནི་བྱས་དེ་ག་འདྲ་ཟེར་ན་དེ་ལ་ཨ་ནི་དང་པོ་དེ་ལ་ཨ་ནི་ཆ་རྐྱེན་འགྲོ་དེ་ལ་ཨ་ནི་ང་ཚོ་ཨ་ནི་མེ་ལོང་ཅིག་དགོས་ཀྱི་ཡོད་རེད། མེ་ལོང་དེ་སེམས་ཅན་ད་དེ་ཨ་ནི་ཁོ་བྱེད་སྟངས་འགྲོ་དེ་ག་འདྲ་ཟེར་བ་ན་ཨ་ནི། ཕར་ཕྱོགས་ལ་མི་གཅིག་ད་སུ་གི་མདུན་ལ་མི་གཅིག་ཡིན་ན་རེད། ཡང་ན་གཞན་པ་ཡིན་ན་ཡང་འགྲིག་འགྲིག་གོ། ད་ཅི་ད་ཨ་ནི་གཙོ་བོ་དེ་ལ་མིག་གི་གདོང་པ་མིག་གི་ཨ་ནི་འཁྲིས་ལ་ཨ་ནི་མི་ཡི་གདོང་པ་འདྲ་བོ་ཞིག་ཡོད་ན་ཡག་པོ་ཡོད་རེད་ར། བྱས་ཙང་ཨ་ནི་མི་ཨ་ནི་དེ་གདོང་པ་ལ་འདུག་སེ་ཕར་ཨ་ནི་མིག་གཉིས་ཀྱི་མི་དེ་གདོང་པ་ལ་ཕར་ལྟ་བྱས་ཨ་ནི་ཤེལ་སྒོ་དེ་འདུག་སེ་ཁོ་གི་ཨ་ནི་དེ་ང་ཚོ་དེ་དཔྲལ་བའི་མཚམས་དེ་ལ་འདུག་སེ་ཏག་ཏག་ཨ་ནི་ཁ་ཐུག་ཉར་དགོས་ཡོད་རེད། ཡང་ནས་ཨ་ནི་ད་འདུག་སེ་དེ་ཚོས་ཀྱོག་བྱས་ག་ལེ་བྱས་ཀྱོག་བྱས་ཨ་ནི་མི་ཨ་ནི་ལག་པ་དེ་འདུག་སེ་ཨ་ནི་ཕར་ཕྱོགས་ལ་ཁུར་ཨ་ནི། འདུག་སེ་མི་གཉིས་ཀས་ཕར་མི་དེ་གདོང་པ་ལ་འདུག་སེ་ལྟ་བྱས་ལག་པ་འདུག་སེ་བྱས་པ་ཡིན་ན་ཨ་ནི་ཕ་རོལ་ཅིག་ལ་ཨ་ནི་མི་དེ་གདོང་པ་ལ་འདུག་སེ་ཕར་བོ་དང་པོའི་སོང་འགྲོ་དེ་འདྲ་འགྲོ་ཅིག་མཐོང་གི་རེད། ཨ་ནི་འདུག་སེ་བྱས་བྱས་ཨ་ནི་ག་ལེ་བྱས་ཨ་ནི་ད་ལྟ་ཡུན་རིང་པོ་རྒྱུན་རིང་པོ་འགྲོ་ཅིག་ལྟ་བསྡད་པ་ཡིན་ན་ཨ་ནི་ཕྱི་ནས་ཨ་ནི་མི་དེ་ཨ་ནི་མིག་དང་ཁ་གཉིས་ཕྱེ་མ་ཕྱེ་མ་མཐོང་བ་འགྲོ་དེ་འདྲ་འགྲོ་ཆགས་འགྲོ་གི་རེད། དེའི་ཐོག་ནས་ཨ་ནི་མིག་གི་མཐོང་སྟངས་འགྲོ་ཅིག་ཡང་རེ་ཞིག་ཡག་ཐང་ཅིག་སླེབས་ཡོད་རེད། ད་ལྟ་བྱེད་སྒོ་དེ་དེ་འདྲ་འགྲོ་ཅིག་ཡིན་འདུག་ཅེ།